ཀུན་ཚང་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་དམ་པའི་ཆོས་ཉན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ད་ཁྱེད་རང་རྣམ་པ་ཚོ་དེ་ནས་ཆོས་གསན་མཁན་ཚང་མས་ཀྱི་དེ་ནས་ཀུན་སློང་རྣམ་པར་དག་པ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཨ་ནི་ད་ཆོས་གསན་རོགས་གནང་། དེ་ནས་ད་ཁ་སང་ང་རང་ད་བློ་སྦྱོང་དོན་བདུན་མ་གི་ནང་ནས་དེ་ནས་སྔོན་འགྲོ་དེ་དང་དེ་ནས་དངོས་གཞི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་གཉིས་དེ་ནས་འདུག་སེ་བྱས་ནས་ཕྱིན་པ་རེད། དེ་ནས་ད་ད་རིང་གི་སྐབས་སུ་ལ་དེ་ནས་དོན་གསུམ་པ་དེ་ནས་བྱས་ནས་ད་འདི་བཤད་ཡ་རེད། དེ་ནས་དོན་གསུམ་པ་དེ་དེ་ནས་རྐྱེན་ངན་ལམ་དུ་ཁྱེར་བ་གསུངས་པ་རེད། དེ་གསུང་དུས་གང་གསུང་གི་ཡོད་རེད་ཟེར་ན། དེ་ནས་ད་ང་རང་ཚོ་སྤྱི་བཏང་གི་ད་དང་པོ་སོ་སོའི་གི་བདག་མེད་པ་ལ་བདག་ཏུ་འཛིན། དེ་ནས་བདག་ཏུ་འཛིན་པ་དེ་ལ་བརྟེན་ནས་དེ་ནས་གཉིས་འཛིན་གྱི་སྣང་བ་ལ་ཡོང་གི་ཡོད་རེད། གཟུང་འཛིན་གཉིས་སུ་སྣང་བའི་གི་སྣང་བ་དེ་ཡོང་། དེ་ནས་དེ་ལ་བརྟེན་ནས་དེ་ནས་ད་སྡུག་བསྔལ་རྣམ་པ་སྣ་ཚོགས་པ་ཅིག་ད་ང་རང་ཚོ་མྱོང་གི་ཡོད་རེད། ད་གཙོ་བོ་ང་རང་ཚོའི་ནང་པའི་ཕྱོགས་ནས་བཤད་པ་ཡིན་ན་སྡུག་བསྔལ་རྣམ་པ་གསུམ་ཟེར་དུས། དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་རྣམ་པ་གསུམ། དེ་འདྲས་བྱས་ནས་སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་གི་ཡོད་རེད། དེ་མྱོང་དུས་ན་ད་མ་འགྲོ་གི་འདུག་ཨ་ཡ། སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་གི་ཡོད་རེད། དེ་མྱོང་བའི་སྐབས་སུ་ལ་དེ་ནི་སྤྱིར་བཏང་གི་ང་རང་ཚོ་མིའི་བསམ་བློ་བཏང་སྟངས་འདྲ་པོ་དེ་ག་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་སྡུག་བསྔལ་དེ་མྱོང་བའི་སྐབས་སུ་ལ་དེ་ནི་སྡུག་བསྔལ་དེ་ཕར་འཇོམས་དགོས་ཡ་འདྲ་པོ་ཅིག་དེ་ནི་སྡུག་བསྔལ་དེ་སྡུག་པོ་ཡིན་པ་འདྲ་པོ་ཅིག་སྡུག་བསྔལ་དེ་དང་བྲལ་དགོས་ཀྱི་ཡོད་པའི་འདྲ་པོ་ཅིག་བསམ་བློ་བཏང་ནས། དེ་ནི་དེ་སྡུག་བསྔལ་དེ་དཔེར་ན་ག་འདྲས་ཅིག་བྱས་པ་ཡིན་ན་ཡང་། དཔེར་ན་ཆོས་སྒྲུབ་པ་ཡིན་ན་ཡང་རེད། ད་ག་སྤྱིར་བཏང་གི་དུས་རྒྱུན་ང་རང་ཚོའི་གི་དཔེར་ན་ལས་ཀ་བྱས་ད་ག་འདྲས་ཐབས་ཤེས་བྱས་པ་ཡིན་ན་སྡུག་བསྔལ་དེ་ཕར་འཇོམས་དགོས་ཡ་འདྲ་པོ་ཅིག་བསམ་བློ་བཏང་ནས་དེ་ནི་དེ་འདྲས་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ནི་སྡུག་བསྔལ་དེ་དེ་ནི་སྤང་བྱ་མ་ཡིན་གསུངས་རེད། དེ་མ་ཚད་པའི་གི་དེ་ནི་དེ་ལྟ་བུའི་གི་སྡུག་བསྔལ་དེ་ཡང་དེ་ནི་གཅིག་ཕྱིའི་གི་དེ་ནི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་ཡོང་གི་ཡོད་པ་འདྲ་བ་ཅིག་སྡུག་བསྔལ་དེ་ཡང་མིན་ན་ཕྱིའི་རྒྱུ་རྐྱེན་རྟེན་འབྲེལ་ཡིན་ནས། ཡང་མིན་ན་ནི་དེ་ནི་གཞན་གཅིག་གིས་དེ་ནི་སྡུག་བསྔལ་དེ་བཟོ་གི་ཡོད་པ་འདྲ་བ་ཅིག་སྣང་བ་འཁོར་སྟངས་དེ་འདྲ་བ་ཅིག་བྱས། དངོས་གནས་སྡུག་བསྔལ་དེ་དེ་ནི་སོ་སོའི་གི་དང་མ་སོ་ནས་སྡུག་བསྔལ་དེ་གང་ཡིན་པ་དེ་སོ་སོས་ཧ་མ་གོ་བ་དེ་འདྲས་སུ་ཡོང་གི་ཡོད་པ་རེད། དེ་ཡིན་དུས་ད་ནི་ད་རེས། ཨོ་དེ་འདྲས་རེད། དེ་ཡིན་དུས་དེ་ནི་དེ་སོང་ཙང་དེ་ནི་སྡུག་བསྔལ་དེ་ལ་བརྟེན་ནས་དེ་ནི་ལམ་དུ་ཁྱེར་ཟེར་དུས་ད་སྡུག་བསྔལ་དེ་ལ་བརྟེན་ནས་ད་སོ་སོའི་གི་དཔེར་ན་གཞན་ལ་མ་བྱས་པ་བྱས། ད་སོ་སོའི་དཔེར་ན་རང་རང་སོ་སོའི་གི་དཔེར་ན་ནོར་བའམ་འཁྲུལ་པ་ལ་བརྟེན་ནས་ངོ་མ་ཤེས་པ་ལ་བརྟེན་ནས་ཡིན་པ་སོ་སོའི་གི་ཧ་གོ་བ་བྱས། དེ་ཙམ་གྱིས་མ་ཚད་པའི་གི་དེ་ནས་དཔེར་ན་སོ་སོའི་གི་སྡུག་བསྔལ་མྱོང་བ་དེ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་དེ་ནང་བཞིན་གྱི་སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་གི་ཡོད་རེད། དེ་སོང་ཙང་དེ་ལ་བརྟེན་ནས་སོ་སོའི་གི་གཞན་གྱི་སྡུག་བསྔལ་དེ་ལ་བསལ་བར་བྱེད་བསམ་པའི་གི་སོ་སོའི་གི་ད་ག་ཟེར་བ་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་པ་བྱས་ནས། མདོར་ན་སྡུག་བསྔལ་གྱི་རྐྱེན་ངན་པ་སྡུག་བསྔལ་དེ་ལམ་དུ་བསྒྱུར་ཟེར་དུས་དེ་ལ་བརྟེན་ནས་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་འབྱོར་བར་བྱེད་པ་བྱེད་དུས་ད་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཐོག་ནས་བསྟན་པ་དེ་གསུང་གི་ཡོད་རེད། ཧ་གོ་སོང་ང་། ཨ་ནི་དེ་མ་ཚད་པའི་སྡུག་བསྔལ་ལ་ཡང་དེ་ནས་བི་ལེམ་མ་བྱས་པ་བྱས། སྡུག་བསྔལ་དེ་མ་སྐྱེ་རང་སྐྱེ་རེད། སོ་སོ་གི་གཉིས་འཛིན་ལ་བརྟེན་ནས་ཁོ་སྐྱེ་ཡོང་གི་ཡོད་རེད་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་མྱང་བཅུག་དགོས་བསམ་ནས་མ་ཡིན་པ། དེ་བྱས་ནས་དེ་ནི་སྙིང་རྗེ་བྱམས་སྙིང་རྗེ་སྐྱེད་པར་བྱེད་པ་དེ་དོན་དུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་རྐྱེན་ངན་ལམ་དུ་བསྒྱུར་བ་རེད། དེ་ནས་དེའི་སྟེང་དུ་ལ་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ལ་ག་འདྲས་རེད་ཟེར་ན། དེ་ནི་དེ་ལྟ་བུའི་གི་དེ་ནི་ད་གཙོ་བོ་སྡུག་བསྔལ་གྱི་རྒྱུའམ་དེ་དེ་ནི་དེའི་བདག་ཏུ་འཛིན་པ་དེ་རེད། དེ་ནི་བདག་ཏུ་འཛིན་པ་དེ་ག་འདྲས་ཟེར་ནས་ཡོང་གི་ཡོད་རེད་ཟེར་ན། དེ་ནི་དེ་ཁོ་རང་དཔེར་ན། བདག་ཟེར་མཁན་དེ་ཕར་གཡུག་བཞག་རྒྱུ་ཡོད་པ་ཅིག་དང་དོར་བཞག་རྒྱུ་ཡོད་པ་དེ་འདྲའི་ཅིག་གི་གནས་ཚུལ་མ་རེད། བདག་འཛིན་ཟེར་མཁན་དེ་ཧ་ཅང་གི་ག་ཟེར་དགོས་རེད། དེ་སོང་ཙང་ད་མདོར་ན་རྐྱེན་ངན་བྱང་ཆུབ་ཀྱི་ད་དཔེར་ན་ང་རང་ཚོ་གསུམ་པ་དེ་རྐྱེན་ངན་བྱང་ཆུབ་ཀྱི་ལམ་ལ་བསྒྱུར་ཟེར་དུས། དེ་ནས་དེ་ག་ཟེར་དགོས་རེད། ད་རྐྱེན་ངན་པ། དེ་ནས་སོ་སོའི་གི་སྡུག་བསྔལ་ལ་སོགས་པ་དེ་ཚོ་ཐམས་ཅད་ལ་བརྟེན་ནས། དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དང་། དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནས་སྐྱེད་པར་བྱེད་པ། སྡུག་བསྔལ་ཟེར་མཁན་དེ་སྡུག་པོ་རེད་བསམ་ནས་མ་ཡིན་པ། སྡུག་བསྔལ་ལ་བརྟེན་ནས་དེ་ནས་སྡུག་བསྔལ་ཤེས་པར་བྱ་གསུངས་པ་དེ། སྡུག་བསྔལ་ལ་བརྟེན་ནས་དེ་ནས་དེ་ཚོ་ཧ་གོ་བར་བྱེད་པ་དེ་ལ་རྐྱེན་ངན་བྱང་ཆུབ་ཀྱི་ལམ་ལ་བསྒྱུར་ཟེར་ནས་ད་གསུམ་པ་དེ་དེ་རེད། འོ་དེ་བྱས། དེ་ནས་ད་བཞི་པ་དེ། ད་གསུམ་པ་དེ་རྐྱེན་ངན་ལམ་དུ་བསྒྱུར། བཞི་པ་དེ་ཚེ་གཅིག་ཏུ་ཉམས་ལེན་དུ་དྲིལ་བ་གསུངས་པ་རེད། དེ་གསུངས་དུས་གཙོ་བོ་གང་གསུང་གི་ཡོད་རེད་ཟེར་ན། ཨ་ནི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ། དེ་ནས་དཔེར་ན་སྒོམ་པའི་གི་གནས་སྐབས་ཙམ་ཅིག་དང་། དེ་ནས་ཡང་སོ་སོའི་གི་ག་ལ་གང་འཚམ་ཅིག་སྒོམ། དེ་ནས་བཞག་བཞག་པ་འདྲ་པོ་མ་ཡིན་པ། ཚེ་གཅིག་ལ་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཉམས་ལེན་དུ་སྦྱར་དགོས་ཀྱི་ཡོད་རེད། དེ་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། དེ་ནས་གལ་ཆེ་ཤོས་དེ་ད་རེས་དེ་གི་སྐབས་སུ་ལ། དེ་ནས་གཞན་ཕན་གྱི་སེམས་བསྐྱེད་པའི་སྐབས་སུ་ལ། དེ་ནས་གཞན་རང་ལ། དེ་ནས་རང་གིས་སེམས་ཅན་གཞན་གྱི་སྡུག་བསྔལ་ཐམས་ཅད་དེ་ནས་དང་དུ་ལེན་ནས། དེ་ནས་སེལ་ནུས་བསམ་པའི་གི། དེ་ནས་སོ་སོའི་གི་སེམས་ལ་མི་སྤོབས་པ་འདྲ་པོ་དེ་དང་ཡིད་ཆེས་དེ། དེ་ནས་དཔེ་མི་སྲིད་པ་གལ་ཆེན་པོ་རེད། ཧ་གོ་སོང་ང་། ད་གཙོ་བོ་དེ་གང་གསུངས་ཡོད་རེད་ཟེར། དེ་ལ་སྟོབས་ལྔ་ཟེར་མཁན་ཅིག་སྐྱེ་དགོས་ཡོད་གསུངས་པ་རེད། འཕེན་པའི་སྟོབས་ཟེར་མཁན་ད། དེ་ནས་དེ་འདྲས་ཞེས་གསུངས་ཡོད་རེད། འཕེན་པའི་སྟོབས་གསུང་ཡ་དེ་བསམ་པ་དེ་གལ་ཆེན་པོ་ཡིན་གསུངས་དུས་གང་གསུང་གི་ཡོད་རེད་ཟེར་ན། དཔེར་ན་སེམས་ཅན་གཞན་ལ་ཕན་པ་སྒྲུབ་པའི་སྐབས་སུ་ལ། དང་པོ་སོ་སོས་གཞན་ལ་ཕན་པ་སྒྲུབ་ཐུབ་བསམ་པའི་གི་དཔེར་ན་ཡིད་ཆེས་འདྲ་པོ་ཅིག་མེད་པ་ཡིན་ན། དེ་ནས་དཔེར་ན་ཐུབ་དང་མ་ཐུབ་དང་དེ་འདྲ་ཟེར་ཡ་ཅིག་ཏན་ཏན་ཡོད་མ་རེད་པ། དེ་སོང་ཙང་ང་རང་ཚོ་ལ་གཞན་ལ་ཕན་པ་སྒྲུབ་ནུས་པའི་གི་ནུས་པ་ཡོད་རེད། རྒྱུ་ཡོད་རེད། དཔེར་ན་ཁ་སང་བཤད་པ་ནང་བཞིན་གྱི་བྱམས་སྙིང་རྗེ་གི་རང་བཞིན་རེད་ཟེར་ངས་ལབ་པ་ཡིན་པ། དེ་སོང་ཙང་ཡོད་དུས་དེ་ལ་སོ་སོས་སོ་སོ་གི་ཡིད་ཆེས་དང་དེ་དགོས་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམས་ཏེ་གཞན་ཕན་དགོས་ཀྱི་ཡོད་རེད། ཡིན་ན་ཡང་ངས་ཐུབ་དང་མ་ཐུབ་ཏན་ཏན་ཡོད་མ་རེད་བསམ་པའི་རང་ལ་རང་ལ་ཡིད་མ་ཆེས་པ། ཡིད་ཆེས་མེད་པ་དེ་འདྲ་མ་ཡིན་པ། དཔེར་ན་ཕན་ཐུབ་ཀྱི་རེད་བསམ་པ་ཅིག་གིས། དེ་ནས་ངས་ཀྱི་གཞན་གྱི་བསམ་ཕན་པ་སྒྲུབ་ནུས་བསམ་པ་ཅིག་གིས་སོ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 ་ཡིད་ཆེས་དེ་དགོས་ཀྱི་ཡོད་རེད། ད་སྐབས་དེ་ལ། འོ་དེ་ལ་དེ་ནས་བཞི་པ་ཚེ་གཅིག་ད་ལ་ཉམས་ལེན་ལ་སྦྱར་བ་དྲིལ་བ་ཟེར་ཡང་དེ་གསུང་གི་ཡོད་རེད། So that is known as lifelong, a practice or applying of the practice upon oneself. དེ་ནས་ལྔ་པ་དེ་ད་བློ་སྦྱོང་གི་ལྔ་པ་དེ་བློ་འབྱོངས་པའི་ཚད་གསུང་བ་རེད། དེ་ནས་བློ་འབྱོངས་པའི་གི་ཚད་གསུང་ཡ་དེ། དེ་ནས་དཔེར་ན་ད་བློ་སྦྱོང་ཡོང་དུས་བློ་དེ་ག་ཚད་དེ་སྦྱོང་ཡོང་གི་ཡོད་མེད་ཀྱི་ཚད་དེ་གསུང་གི་ཡོད་རེད། དེ་ནས་སྤྱིར་བཏང་གི་དེ་ནས་ང་རང་ཚོ་ཆོས་ག་འདྲས་ཀྱི་ཉམས་ལེན་བྱས་པ་ཡིན་ན་ཡང་། དེ་ནས་དོན་དག་སྙིང་པོ་དེ་གང་རེད་ཟེར་ན། དེ་ནས་སེམས་འདུལ་བའམ། དེ་ནས་བདག་འཛིན་ཞི་བར་བྱེད་པ་དེ། དེ་ནས་ཆོས་ཀྱི་དོན་དག་སྙིང་པོ་རེད། དཔེར་ན་ད་མི་ལ་རས་པས་ཀྱིས་གསུངས་པ་རེད། ཆོས་ཟླ་བ་འདུལ་བ་ངས་མ་ཤེས། རང་སེམས་གྱོང་པོ་འདུལ་ན་འདུལ་བ་ཡིན་ཞེས་ནས་གསུངས་པ་རེད། དེ་ནས་རང་གི་སེམས་དེ་འདུལ་ཐུབ་དགོས་ཀྱི་ཡོད་རེད། དེ་ནས་མ་ཚད་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཅིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དེ་ནས་རང་གི་སེམས་ཡོངས་སུ་འདུལ་ཐུབ་པ་དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རེད། དེ་ལས་ལོགས་སུ་གྱུར་པ་ཅིག་གི་ཆོས་དེ་ལ་དཔེར་ན་རང་གི་སེམས་འདུལ་མ་ཡིན་པའི་གི་ལོགས་སུ་གྱུར་པའི་གི་ཆོས་ལ་དཔེར་ན་ད་འབྲེལ་བ་འབྲས་བུ་འདྲ་བོ་གང་ཡང་ཡོད་རེད། དེ་སོང་ཙང་ཡིན་དུས། དཔེར་ན། དེ་ཡིན་དུས་ད་བློ་འབྱོངས་པའི་ཚད་མ་ཚད་ཟེར་ཡ་ཅིག་ཡོད་རེད་པ། དེ་ནས་དཔེར་ན་ད་ལྟ་སི་ལོ་ག་ན་གསུངས་པ་དེ་རེད། ཆོས་ཀྱི་དགོངས་པ་གཅིག་ཏུ་འདུས་གསུངས་པ་རེད། ཆོས་ཐམས་ཅད་ཀྱི་དགོངས་པ་དེ་གཅིག་ཏུ་འདུས་པ་ཡིན་ཟེར་ཏེ་བདག་འཛིན་ཞི་བར་བྱེད་པ་དེ་ལ་འདུས་པ་ཡིན་ཅེས་གསུངས་པ་ཡོད་རེད། འོ་དེ་འདྲས་རེད། དེ་ཡིན་དུས་དེ་སོང་ཙང་དེ་སོང་བ་རེད། དེ་ནས་དཔང་པོ་གཉིས་ཀྱིས་གཙོ་བོར་བཟུང་གསུངས་པ་རེད། དེ་གསུངས་དུས་དཔེར་ན་ཕྱིའི་གི་རྣམ་པ། ཧ་གོ་སོང་ང་། དེ་ནས་བློ་འབྱོངས་པའི་གི་ཚད་དེ་ཕྱིའི་གི་རྣམ་པ་ཙམ་ཅིག་ལ་བརྟེན་ནས་འགྲོ་གི་མེད། ནང་གི་དེ་ནས་བདག་འཛིན་ཞི་མ་ཞི་ལ་བརྟེན་ནས་རུང་གི་ཡོད་རེད། དེ་སོང་ཙང་ཡིན་དུས་དེ་ནས་དཔེར་ན་ག་ཟེར་བ་རེད། དཔང་པོ་གཉིས་ཀྱིས་གཙོ་བོ་བཟུང་གསུངས་དུས་དེ་ནས་མི་གིས་ད་ཁྱེད་རང་བློ་འབྱོངས་ཤག་ད་དཔེ་ཡག་པོ་རེད་འདུག་དེ་ནས་ཁྱེད་རང་དཔེ་དེ་འདུག་ཟེར་བ་ཙམ་ཅིག་གིས་དེ་ལ་ཡིད་ཆེས་མ་ཡིན་པ་བྱས་ནས། དཔང་པོ་གཉིས་ཀྱིས་གཙོ་བོ་བཟུང་གསུངས་དུས་རང་ཉིད་ཀྱི་དེ་ནས་ནང་གི་རྒྱུད་དུལ་འདུག་མི་འདུག་བལྟ་ནས། བདག་འཛིན་དེ་ཆུང་རུ་ཕྱིན་འདུག་མི་འདུག་བལྟ་ནས། དེ་ལ་དཔང་པོ་བཟུང་ནས་དེ་ནས་བློ་སྦྱོང་གི་ཚད་དེ་བཞག་དགོས་ཀྱི་ཡོད་རེད་གསུངས་རེད། དེ་ནས་བདག་འཛིན་དེ་ཆུང་རུ་ཕྱིན། དེ་ནས་གཞན་ལ་གཅེས་པར་འཛིན་པ་ཤུགས་ཆེ་རུ་ཕྱིན། དེ་ནས་བྱུང་སོང་ན་ཏན་ཏན་བློ་སྦྱོང་བའི་ཚད་ཡོང་གི་ཡོད་རེད། བློ་སྦྱོང་གི་ཡོད་རྟགས་རེད། དེ་མེད་ན་དེ་ནས་བློ་སྦྱོང་གི་ཡོད་མ་རེད། དེ་སོང་ཙང་ཡིན་དུས་ད་དཔང་པོ་མདོར་ན་དེ་ནས་བློ་སྦྱོང་གི་ཚད་གསུང་ཡ་དེ་གང་གསུང་གི་ཡོད་རེད་ཟེར་ན། དེ་ནས་དེའི་གི་བློ་སྦྱོང་བའི་གི་རྟགས་དེ་ལ་དེ་ནས་རིམ་གྱིས་གི་བདག་འཛིན་དེ་ཆུང་རུ་འགྲོ། དེ་ནས་གཞན་ལ་གཅེས་པར་འཛིན་པ་དེ་ཆེ་རུ་འགྲོ་ནས་དེ་ནས་བྱང་ཆུབ་ཀྱི་སེམས་དེ་ད་སྐྱེས་ནས་ཤུགས་ཆེ་རུ་འགྲོ་དགོས་ཀྱི་ཡོད་རེད། དེ་དང་གཅིག་བྱས། དེ་ནས་དེ་མ་ཚད་པའི་གི་བློ་འབྱོངས་པའི་གི་ཚད་དེ་དཔེར་ན་ད་གཞན་ཕན་གྱི་ཐུགས་བསམ་པ་སྒྲུབ་པའི་གི་སྐབས་སུ་ལ་མཚམས་མཚམས་གྲ་འགྲིག་པ། མཚམས་མཚམས་གྲ་མ་འགྲིག་པ། ད་ནི་མཚམས་མཚམས་སྡུག་བསྔལ་དཔེར་ན་སོ་སོ་ལ་དཔེ་དཀའ་ལས་དང་དེ་འདྲས་སུ་ཡོང་གི་ཡོད་རེད། དཔེར་ན་དེ་ལྟ་བུའི་གི་སྡུག་བསྔལ་དང་རྐྱེན་ངན་པ་ལ་སོགས་པ་ག་འདྲས་ཅིག་ཡིན་ན་ཡང་དེའི་སྐབས་སུ་ལ་དེ་ནི་སེམས་པ་དེ་དེ་ནི་འཇིགས་པ་དང་བྲལ་བ་ཅིག་དེ་ནི་དཔའ་མ་ཞུམ་པ་ཅིག་དེ་སྐྱེ་ཡ་དེ་གལ་ཆེན་པོ་རེད། མང་ང་དེ་དེ་ནི་དཔེར་ན་སོ་སོའི་གི་རོགས་པ་བྱེད་ཐུབ་པ་དང་སོ་སོའི་དགའ་ས་ཉེ་ས་ཡིན་ན་དེ་ནི་བྱས་པ་བྱེད། དེ་ནི་དགའ་ས་ཉེ་ས་མ་ཡིན་པ་དེ་ཚོ་ལ་མ་བྱས་པ་བྱེད། དེ་ནི་ཡང་བྱས་ལས་སླ་པོ་ཡོད་པ་དེ་ཚོ་རོགས་པ་བྱེད། བློ་སྦྱོང་བ་ཡིན་ཟེར། དེ་མ་བྱས་པ་དེ་ཚོ་དཀའ་ངལ་ཡོད་པ་དེ་ཚོ་ད་ཡོང་ས་མ་རེད་བསམ་ནས་ད་སེམས་པ་དེ་དཔའ་ཞུམ་པ་ལ་སོགས་པ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་མ་ཡིན་པ་ཅིག་ད་མདོར་ན་འཇིགས་པ་ཐམས་ཅད་དང་བྲལ་བ་ཅིག་བྱུང་སོང་ན། དཔེར་ན་རྐྱེན་ངན་གང་འདྲས་ཅིག་གི་སྐབས་སུ་ལ་བྱུང་སོང་ན་ཡང་དེ་ནི་འཇིགས་པ་མེད་པ་ཅིག་གཞན་ལ་དཔེར་ན་ཁོ་རང་ཕན་པ་སྒྲུབ་པ་ལ་དེ་ནི་ནམ་ཡང་དེ་ནི་ཕྱིན་ཆད་མེད་པ་ཅིག་བྱུང་ན་དེ་བློ་འབྱོངས་པའི་ཚད་ངོ་མ་དེ་རེད། དཔེར་ན་ད་ལྟ་དྲུང་པ་རིན་པོ་ཆེ་གིས་ཁྱེད་རང་ཚོ་ཤམ་བྷ་ལ་ཊེ་ནིང་དེ་འདྲའི་ནང་གསུངས་འདུག་བ། འཇིགས་པ་མེད་པ་གང་ཟག་རྒྱལ་བ་ཟེར་མཁན་ཅིག་གསུངས་འདུག་བ། ཝོ་རི་ཡར་ཟེར་ཡ་ཅིག་འོ་དེ་དོན་དག་དངོས་གནས་དོན་དག་དེ་རེད། That is fearless. ག་རེ་ཟེར་ན་ཕྱིའི་གི་རྒྱུ་རྐྱེན་དང་དེ་འདྲའི་ལ་བརྟེན་ནས་དེ་ནས་འཇིགས་པ་མེད་པ། གཞན་ལ་ཕན་པ་སྒྲུབ་པ་ལ་འཇིགས་པ་མེད་པ། དེ་ཟེར་དུས་འོ་ད་དེ་རེད། འོ་ད་འོ་དེ་སོང་ཙང་གཞན་ལ་ཕན་པ་སྒྲུབ་པ་འོ་དེ་དེ་འདྲའི་ཅིག་སོ་སོ་གི་བྱུང་བའི་སྐབས་སུ་ལ་དེ་ནི་དངོས་གནས་ཀྱི་དེ་ནི་བློ་སྦྱོང་གི་ཚད་ཟེར་དུས་བློ་སྦྱོང་ཚད་དེ་ཟེར་གྱི་ཡོད་རེད། དེ་ནས་ད་དྲུག་པ་དེ་བློ་སྦྱོང་གི་དམ་ཚིག་གསུངས་པ་རེད། དེ་ནས་བློ་སྦྱོང་གི་དམ་ཚིག་དེ་གང་གསུང་གི་ཡོད་རེད་ཟེར་ན། དེ་ནི་སྤྱིར་བཏང་གི་དེ་ནས་བློ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དེ། དེ་ནས་ད་དཔེར་ན་གཞན་ལ་ཕན་པ་ཁོ་ནར་བརྟེན་ནས་རེད། དེ་ཡིན་དུས་དེ་སོང་ཙང་དམ་ཚིག་དེ་གང་དགོས་ཀྱི་ཡོད་རེད་ཟེར་ན། དེ་ལ་དཔེར་ན་བློ་སྦྱོང་བ་དེ་གཞན་ལ་ཕན་པ་སྒྲུབ་པ་དེ་ལ་བརྟེན་ནས། དེ་ནི་སོ་སོའི་གི་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བ་ཞིག་དགོས་ཀྱི་ཡོད་རེད། ད་ཁོང་རྣམ་པ་ཚོས་ཀྱི་ཆོས་བརྒྱད་དང་མ་འབྲེལ་བ་ཅིག་དེ་ཟེར་དུས་དེ་ནི་སོ་སོའི་གི་མིང་དང་སྙན་གྲགས་དང་དོན་ལ་སོགས་པ་དང་མ་འབྲེལ་བ་ཅིག་དེ་ཟེར་ན་ཡང་རེད། དེ་མིན་ནའི་དེ་ནི་ང་རང་ཚོ་བོད་ཀྱི་སྐད་ལ་ཆོས་ཟོང་ཟེར་གྱི་རེད་བ། ཆོས་ཀྱི་ཟོང་། ཆོས་ཀྱི་ཟོང་ཟེར་དུས་དེ་ནི་ད་ལྟ་རིན་པོ་ཆེ་དེབ་ཅིག་ནང་ལ་མཚན་ཅིག་གསུངས་ཡོད་པ་གང་ཡིན་གོ། ཆོས་ཀྱི་རྒྱུ་ཟེར་ཡ་ཅིག་ཡོད་པ། འོ་དེ། འོ་དེ། འོ་དེ་འདྲས་མ་ཡིན་པ་ཅིག་ད་མདོར་ན་གཞན་ལ་ཕན་པ་བསྒྲུབས་ནས་དེའི་གི་སོ་སོའི་གི་ད་མ་འོངས་པ་ལ་ཡག་པོ་ཅིག་ཡོང་གི་རེད་བསམ་པ་དང་དེ་འདྲས་གི་མ་ཡིན་པ་ཅིག་གི་དེ་ནི་དེ་དང་བྲལ་བ་ཅིག་ད་མདོར་ན་གཞན་ལ་ཕན་པ་དེ་དེ་ནི་ཐུན་མོང་མ་ཡིན་པའི་གི་དཔེར་ན་དངོས་གནས་མ་བཅོས་པའི་གི་གཞན་ཕན་གྱི་སེམས་དང་ལྡན་པ་ཅིག་དགོས་ཡོད་རེད། དེ་ནི་བདུན་པ་བློ་སྦྱོང་གི་བསླབ་བྱ་རེད། ད་བློ་སྦྱོང་གི་བསླབ་བྱ་དེ་ད། ཁ་སང་ནས་ད་རེས་བར་དུ་དེ་བསླབ་བྱ་རེད། ད་དཔེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་དགོས་རེད། གཞན་ལ་ཕན་པ་སྒྲུབ་དགོས་རེད་ཟེར་ཡ་དེ་བློ་སྦྱོང་གི་བསླབ་བྱ་ད་བདུན་པ་དེ་དེ་རེད། དེ་ནི་ཡིན་ན་ཡང་ད་གཙོ་བོ་འདྲ་པོ་དེ་བསླབ་བྱའི་ནང་ནས་གཙོ་བོ་འདྲ་པོ་དེ་དེ་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོ་གིས་ག་འདྲས་མཛད་ཀྱི་ཡོད་རེད་ཟེར་ན་དེ་གནང་གི་ཡོད་རེད། དཔེར་ན་ད་ད་རིང་སོ་སོའི་གི་ཉི་མའི་གུང་ལ། དེ་ནི་དགོང་དག་མར་ཉལ་རན་པའི་གི་སྐབས་སུ་ལ་དེ་ནི་ཞོགས་ཀས་ནས་བཟུང་སྟེ་དེ་ནི་དགོང་དག་མ་རེད་བར་དུ་ལ་དེ་ནི་དགེ་བའི་གི་རྣམ་རྟོག་ག་ཚད་ཤར་འདུག་དེ་ནི་མི་དགེ་བའི་གི་རྣམ་རྟོག་ག་ཚད་ཤར་འདུག་དེ་ནི་དགེ་བའི་གི་ལས་ག་ཚད་བསྒྲུབས་འདུག་མི་དགེ་བའི་གི་ལས་ག་ཚད་བསྒྲུབས་འདུག་དེ་ཚོ་ཅིག་སོ་སོའི་གི་དེ་ནི་དཔེར་ན་དྲན་ཤེས་དང་བག་ཡོད་ཀྱི་སྟེང་ནས་ཧ་གོ་སོང་ང་། ད་བློ་སྦྱོང་གི་བསླབ་བྱ་དེ་གཙོ་བོ་དེ་དེ་ནི་དྲན་ཤེས་བག་ཡོད་ཀྱི་ཐོག་ནས་དེ་ནི་དཔེར་ན་སོ་སོའི་གི་འགྲོ་ག་དུས་ཡིན་ན་ཡང་། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་མ་བྲལ་བ་བྱེད་ཡ་དེ་དྲན་ཤེས་བསྟེན་ཡ་དེ་ད་བློ་སྦྱོང་གི་བསླབ་བྱ་གཙོ་བོ་འདྲ་བོ་དེ་རེད། དེ་ནས་དེ་ཡང་ལྷག་པར་དུ་དེ་ནི་དཔེར་ན་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོས་དེ་འདྲའི་མཛད་པའི་སྲོལ་ཡོད་རེད། དེ་ནས་སོ་སོས་ཀྱི་དཔེར་ན་དེ་འདྲའི་རྩིས་རྒྱག་བརྒྱབ་ནས་དེ་ནས་ད་རིང་དེ་ག་ཚོད་ཅིག་བྱས་ཤག་སོ་སོས་ད་དེ་མི་བྱེད་བསམ་པའི་དམ་བཅའ་ཡང་ནས་ཡང་དུ་བྱས། བྱས་ནས་དེ་ནས་སང་ཉིན་དེ་ནང་བཞིན་བྱས་ནས་རིམ་གྱིས་རིམ་གྱིས་ཀྱི་དེ་ནས་དཔེར་ན་སོ་སོས་སོ་སོ་གི་རྒྱུད་ལ་བརྟག་དཔྱད་བཏང་ནས་དེ། དེ་འདྲས་བྱས་ནས་བྱས་པ་དེ་ད་བློ་སྦྱོང་གི་བསླབ་བྱ་འདྲ་བོ་ད་མདོ་དོན་ངོ་མ་གཙོ་བོ་འདྲ་བོ་དེ་ད་དྲན་ཤེས་བསྟེན་པ་དེ་རེད། དེ་དང་དེ་ནས་ཁ་ཤས་ཀྱིས་ད་དཔེར་ན་མདེའུ་དེ་འདྲས་ཅིག་བླུགས་པའི་གི་ལུགས་སྲོལ་ཡོད། རྣམ་རྟོག་དགེ་བའི་རྣམ་རྟོག་ཅིག་དྲན་དུས་མདེའུ་དཀར་པོ་ཞིག་བཞག་མི་དགེ་བའི་རྣམ་རྟོག་ཅིག་དྲན་དུས་མདེའུ་ནག་པོ་ཅིག་བཞག་དེ་འདྲས་ཀྱིས་མཚོན་པའི་གི་མདོར་ན་ད་བྱང་ཆུབ་སེམས་ལ་བློ་སྦྱོང་ཟེར་དུས་དེ་ནས་དཔེར་ན་ཐབས་རྣམ་པ་སྣ་ཚོགས་པའི་གི་སྒོ་ནས་བསྟེན་པར་བྱ་བ་དེ། ད་དེ་འདྲས་བྱས་ནས་ད་ངས་ད་རིང་སྤྱིར་བཏང་གི་བློ་སྦྱོང་དོན་བདུན་མའི་གི་ཁྲིད་མདོར་བསྡུས་ཤིག་ད་དེ་འདྲས་སུ་བརྒྱབ་དེ་འདྲས་སུ་རེད། ཨ་ནི་ད་གཙོ་བོ་ཤེས་བཞིན་ཕྲ་མ་དེ་དེ་ནི་ད་ལྟ་དེ་གཙོ་བོ་ད་ལྟ་འཇམ་མགོན་གྱི་གསུང་། དེ་ནི་དོན་བདུན་མ་ཁོ་རང་གི་ཁྲིད་ཡོད་རེད། དེ་ནི་དེའི་སྟེང་དུ་ལ་རིན་པོ་ཆེ་གིས་སྔོན་མ་གསུངས་བཞག་པ་དེ་འདྲ་ཡོད་རེད། དེ་དེ་འདྲས་སུ་ཅིག་དེ་ཚོ་སློབ་སྦྱོང་ཡག་པོ་བྱས་ན་དེ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དྲི་བ་ཡོད་ན་ད་གནང་ཤོག talking about exchanging self for others. And I'm curious if there's a way to practice that exchange when you're actually in the presence of others. For instance, if you're with a friend who's sad or angry, or even if you're walking on the street and see someone who seems to be suffering. Is there a way to practice that? དེའི་སྐབས་སུ་ལ། དེའི་སྐབས་སུ་ལ་ད་དེ་ནི་དཔེར་ན་སེམས་ཀྱི་ཙམ་གྱིས་མ་ཡིན་པ་དེ་དངོས་སུ་ཕན་པ་སྒྲུབ་ཤེས་ན་འགྲིག་གི་འདུག་At that time, instead of practicing mentally, why don't you actually try to help him or her? It's simple rice. Much simpler. I was brought up in a Christian tradition which taught me to lack any respect for myself and also held up an ideal of martyrdom or self-crucifixion and self-blame. Now I know that it's a distortion when I hear it that way, but I keep hearing, "Blame yourself, not others." And I do. And this makes it worse because I cling to a negative beating up on myself, which is as dualistic as anything, as the opposite. And it's really stopping me from things like the Bodhisattva vow because I hear it as permission to be harsh with myself. ད་ཡ་ཤིང་དང་དེ་རེད་ཟེར་མ་འགྲིག་དེ་ཙམ་ཡང་མགོ་ནས་ད་ཁོང་གིལ་ཊི་ཟེར་གྱི་འདུག་དེ་དེ་ནས་འགོ་བཙུགས་དགོས་དེ་རེད་དོ་རེད། དེ་ནང་བཞིན་ཁྱེད་ཀྱིས་གསུང་གི་འདུག་ད་སྐྱོན་དེ་སོ་སོ་རེད་ཟེར་གྱི་ཡོད་རེད་ཟེར་གྱི་ཡོད་དེ། དེ་ནས་ དེ་ཁྱེད་རང་ཏོག་ཙམ་གོ་ནོར་ཐེབས་ཡོད་རེད། དཔེར་ན་ནང་པའི་གི་སོ་སོ་སྐྱོན་རེད། སོ་སོ་ལ་དཔེར་ན་བྷི་ལེམ་བྱེད་ནམ་ཡང་ཟེར་གྱི་ཡོད་མ་རེད། གང་ཟེར་གྱི་ཡོད་རེད་ཟེར་ན། དེ་ནས་བྷི་ལེམ་དུ་མ་སོང་ན་གང་ལ་གོ་གི་ཡོད་རེད་ཟེར་ན། དེ་ནས་བདག་མེད་པ་ལ་བདག་ཏུ་འཛིན་པ། དེ་ནས་བདག་ཏུ་འཛིན་པ་དེ་གི་ལ་བརྟེན་ནས། དེ་ནས་དཔེར་ན་ཡོང་གི་ཡོད་རེད། སྡུག་བསྔལ་གྱི་རྒྱུ་དུ་མ་སོང་ན་དེ་ཡིན་པ་དེ་ངོ་ཤེས་པ་བྱེད་ཟེར་གྱི་ཡོད་རེད་མ་གཏོགས། དེ་ནས་དཔེར་ན་སོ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 ་གི་མ་བྱུང་བ་རེད་ཟེར་ནས་སོ་སོ་བྷི་ལེམ་བྱས་ནས་དཔེར་ན་སྡུག་ཅག་རེད་ཟེར་ནས་བསམ་ཟེར་གྱི་ཡོད་མ་རེད། ད་དཔེར་ན་སྡུག་བསྔལ་གྱི་རྒྱུ་དུ་མ་སོང་ན་དེ་གང་ཡིན་པ་དེ་ངོ་ཤེས་པ་ཞིག་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་དེ་གང་རེད་ཟེར་ན། ཀུན་འབྱུང་ཟེར་ཡ་དེ་ད་ང་རང་ཚོ་ཆོས་ཀྱི་སྐད་བྱས་པ་ཡིན་ན་ཀུན་འབྱུང་གི་བདེན་པ་ཟེར་ཡ་དེ་རེད། དེ་གང་རེད་ཟེར་ན་དེ་ལས་དང་ཉོན་མོངས་པ་གཉིས་ལས་ཡོང་གི་ཡོད་རེད། དེ་བདག་ཏུ་འཛིན་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་སོང་ཙང་དེ་ཡིན་པ་དེ་ངོ་ཤེས་པ་བྱེད་ཟེར་གྱི་ཡོད་རེད། དང་པོ། According to Buddhism, it really does not explain about blaming to yourself. I know you're thinking we translated that earlier to yourself, right? So in the Buddhism, what is explaining here is really to understand or blame it to the clinging, the grasping. Because of that clinging and grasping, you have developed the fixation of existing I or self. That is one that you have to understand rather than His Eminence says blaming. Understand that is the root, the cause of all suffering, not that yourself. So as a cause of that is the suffering, then all the idea. དེ་མ་ཚད་པའི་གི་དེ་ཁྱེད་རང་དེ་རེད། དེ་མ་ཚད་དེ་ཡིན་པ་དེ་ཧ་གོ་བ་བྱས་ནས་དེ་ནས་ཧ་གོ་བ་བྱས་པས་མ་ཚད་དེ་ལྟ་བུའི་གི་བདག་འཛིན་དེ་དང་གྲོལ་ནུས་པའི་གི་ནུས་པ་ཡོད་པ་དེ་པོ་ཊེན་ཤལ་ཡོད་པ་དེ་སོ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 ་དཔེར་ན་དེ་ལ་སྤོབས་པ་བྱེད་དགོས་ཀྱི་ཡོད་རེད། དེ་བྱས་ཙང་ཀོན་ཕི་ཌེན་སི་ཟེར་སེལཕ་ཀོན་ཕི་ཌེན་སི་དེ་ཟེར་གྱི་ཡོད་རེད། So that is whole idea how whole the subject of the karma and its result is being expressed. Since that the awareness or understanding of that very fixation or clinging to the idea of self is necessary, when you have that understanding, then also Buddhism explains or gives the method of liberation. So therefore it gives also in Buddhism it gives a confidence. དཔེར་ན་ད་དེ་བྷི་ལེམ་ཙམ་གྱིས་མ་ཡིན་པ་ད་དེ་ལ་དཔེར་ན་རྟོགས་ཐུབ་པའི་གི་ནུས་པ་ཡོད་པ། So therefore you have a capacity to liberate from the very cause of pain and suffering. So there is no really something that you blame to yourself forever. You have the capacity in Buddhism given as to liberate, but first you have to understand what caused you to experience the suffering. Sometimes in Tonglen, I may do the exchange the opposite way. I may discover a clinging to a harsh truth and Clinging to, sorry? In exchange of self and other, frequently I will be able to have more confidence when I allow myself the same kindness to myself as others. Is this okay? I mean, I will see that I would do this to another, therefore I might do it for myself. Is that, I know it's still dualism. འགྲིག་གི་ཡོད་རེད། Yes, yes. དཔེར་ན་ང་རང་ཚོ་བློ་སྦྱོང་གི་སྐབས་སུ་བཤད་ཡོད་རེད། དང་པོ་འགོ་བཙུགས་ཡ་དེ་དཔེར་ན་སོ་སོའི་གི་ཕ་མ་འདྲ་པོ་དང་དེ་མིན་ན་ཡང་སོ་སོའི་གི་མ་འོངས་པའི་གི་སྡུག་བསྔལ་དེ་ཚོ་ད་ལྟ་ནས་ཚུར་ལེན་གཏོང་ལེན་དེ་ཚོ་སྒོམ་ཡ་དེ་ཚོ་འགྲིག་གི་ཡོད་རེད་ཅེས་གསུངས་ཡོད་རེད། Yes, that's fine. In the Lojong mind training, it explains that one must begin one's practice of the Lojong or mind training. First, either someone who is very close to you, one's parents and so forth, or even taking upon oneself the pain and suffering of future of yourself first. So it is expressed that you can practice that way. The pain and suffering of yourself, I'm sorry, could you Of your future. Let me try this way. It explains that either you, at the beginning of the practice of Lojong, you can concentrate upon someone who is very close to you, like a parent, or that you can also concentrate, practice by contemplating the taking upon yourself the suffering of your future suffering, your future suffering right now, so that you don't have future suffering. We can't really expect to actually take on the suffering of others and to give happiness to others until we've reached a more advanced state of seeing. And that confidence in our practice of giving and taking is very important. Now, in our beginning exercises in taking and sending, what are we accomplishing if we're not, I mean, if we're practicing this, what are we having confidence in accomplishing? If we're keeping our mother or our parents as a beginning view of taking their suffering and giving them happiness. དེའི་གི་འབྲས་བུ་དེ་དེ་རེད། Accomplish དེ་དེ་ཡོང་གི་ཡོད་རེད། དཔེར་ན་དེ་ལ་སྦྱངས་པ་ལ་བརྟེན་ནས་ད་ལྟ་ངས་ཟེར་ཡ་དེ་དོན་དག་དེ་འདྲ་རེད། དཔེར་ན་ཁ་ཤས་ཀྱིས་ཟེར་གི་འདུག་ཨང་། དེ་ནས་བློ་སྦྱོང་དེ་འདྲ་གཏོང་ལེན་འདུག་སེ་བསྒོམས་པ་ལ་བརྟེན་ནས་དེ་ནས་གཞན་གྱི་སྡུག་བསྔལ་དེ་ཏན་ཏན་ལེན་ཐུབ་ཀྱི་ཡོད་རེད་པས་ཟེར་ནས་ཁ་ཤས་ཀྱི་དྲི་བ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཨ་ནི་དེ་ཟེར་དུས། ངས་ཁྱེད་རང་ཚོར་ཟེར་ཡ་དེ་ད་ལྟ་ལས་དང་པོ་པ་གི་བློ་སྦྱོང་དེ་བསྒོམས་པ་ཙམ་གཅིག་གིས་གཞན་གྱི་སྡུག་བསྔལ་ལེན་ཐུབ་ཀྱི་རེད་ཟེར་ནས་ཟེར་གྱི་ཡོད་མ་རེད། ཡིན་ན་ཡང་གཞན་གྱི་སྡུག་བསྔལ་ལེན་ཐུབ་པ་ལ་བློ་སྦྱོང་བསྒོམས་པ་ལ་བརྟེན་ནས་ད་ནི་གཞན་གྱི་སྡུག་བསྔལ་ལེན་ཐུབ་པ་དེ་ཏན་ཏན་ཡོང་གི་ཡོད་རེད། Accomplish དེ་དེ་ཡོང་གི་ཡོད་རེད། ག་རེ་རེད་ཟེར་ན་དེ་གང་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་ཟེར་ན། དེ་ལ་དཔེར་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས། དཔེར་ན་ད་དང་པོ་གཏོང་ལེན་སྒོམ་དུས་ད་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྒོམ་གྱི་ཡོད་རེད། དེ་སྒོམ་པ་ལ་བརྟེན་ནས་དེ་ནས་མཐར་ཐུག་དོན་དམ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་གི་ཡོད་རེད། སྐྱེ་ཐུབ་དུས་ཏན་ཏན་དེ་ནས་གཞན་གྱི་སྡུག་བསྔལ་དེ་ལེན་ཐུབ་པ་ཅིག་དང་རང་གི་བདེ་བ་དེ་གཞན་ལ་སྟེར་ནུས་པ་ཅིག་ཡོང་གི་ཡོད་རེད། དེ་ནས་ཀུན་རྫོབ་དེ་སོང་ཙང་ཀུན་རྫོབ་ལ་ནི་མ་བརྟེན་པར་དམ་པའི་དོན་རྟོགས་མི་འགྱུར་གསུང་ཡ་དེ་ཀུན་རྫོབ་དོན་དམ་ཀུན་རྫོབ་ལ་བརྟེན་ནས་དོན་དམ་བྱང་ཆུབ་སེམས་དེ་སྐྱེ་དགོས་ཀྱི་ཡོད་རེད། The reason why I said that is because that many people ask the very question of the idea of the Tonglen practice, sending and receiving, that they think simply doing it at the first time, they would have really capacity to remove the suffering, illness of other and give very happiness of self to other. As དེ་ལ་གཅིག་བྱས། With that, དེ་ནས་ཁ་ཤས་ཀྱིས་དཔེར་ན་འདུག་སེ་ལེན་ཡོང་པའི་སྐབས་སུ་ང་རང་ལ་ན་ཚ་དེ་འདྲ་ཞུགས་ཀྱི་རེད་བསམ་ནས་རྣམ་རྟོག་དེ་འདྲ་ཡོང་གི་འདུག་ཨང་། As such idea to eliminate such misunderstanding, And also there are other who also expresses their problem with the Tonglen practice, because thinking that in taking upon oneself the suffering of other, they actually are afraid of the very suffering coming onto themselves or the illness. So they are suffering phobia in many sense, and as a result to such, that prevents them from practicing the Tonglen. To eliminate both misunderstanding that I explained yesterday, that based upon the Tonglen that we do, that is the basic building of the foundation, the accomplishment, what you, as the answer to your question, what will we accomplish? The accomplishment is that through such a training over and over, ཀུན་རྫོབ་བྱང་ཆུབ་སེམས་ཟེར་གི་རེད། based upon the relative bodhicitta, then you actually develop the ultimate sense, the capacity to actually take upon the suffering, give happiness, that to develop, to accomplish that whole capacity. We have to depend at present in our ordinary state, it's a simply mind training form. So to eliminate those two misunderstanding, I explained that way. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་ཀྱང་སྤང་བར་ཤོག། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར།